རྒྱ་གར་གྱི་འཛིན་སྐྱོང་ལས་དོན་ཤེས་ཡོན་ལྟེ་གནས་ཁང་གིས་གསོལ་འདེབས་ཞུས་པའི་དྲ་ཐོག་བགྲོ་གླེང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་བརྩེ་བའི་ཐོག་ནས་དཀའ་ངལ་ལ་གདོང་ལེན་བྱ་ཐབས་བྱེད་དགོས་པར་བཀའ་གནང་བ། གསར་དུ་བསྐོ་གཞག་བྱུང་བའི་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛ་ཡ་ལགས་ཀྱིས། རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོས་མོལ་ཞུ་དགོས་པར་སྐུལ་མ་གནང་ཞིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་ཞུས་པ་དང་འབྲེལ། བོད་རྒྱ་འབྲེལ་མོལ་ཐད་ལ་ཁོང་གིས་ནུས་པ་ལྡན་པའི་ལས་དོན་གནང་བའི་རེ་བ་ཡོད་པ་གསུངས་འདུག། རྒྱ་ནག་གཞུང་གིས་མཚོ་སྔོན་ཕྱོགས་སུ་བོད་ཀྱི་ཆབ་སྲིད་བཙོན་པ་ཁག་ཅིག་གི་ནང་མིར་བཙོན་པ་དེ་དག་ཐུག་འཕྲད་བྱེད་འཇུག་གི་མེད་པ་རེད་འདུག། ཨོ་མི་ཀྲོན་ཏོག་དབྱིབས་རིམས་ནད་ངོ་འགྱུར་གྱི་གནས་སྟངས་ཡུལ་གྲུ་གང་སའི་ནང་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་10པའི་ཚེས་19དང་ཕྱི་ལོ་2021 ཕྱི་ཟླ་12པའི་ཚེས་23གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧ་རི་ཡ་ནའི་རོ་ཐག་ས་གནས་སུ་རྟེན་གཞི་བྱས་པའི་རྒྱ་གར་འཛིན་སྐྱོང་སློབ་གཉེར་ཁང་གིས་གསོལ་འདེབས་ཞུས་པ་ལྟར། བྱམས་པ་དང་བརྩེ་བའི་སྒོ་ནས་དཀའ་ངལ་ཁག་ལ་གདོང་ལེན་བྱ་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་པ་དང་བརྩེ་བའི་དཀའ་ངལ་ལ་གདོང་ལེན་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་སྐབས། On the basis of ahimsa, religious harmony, very good. རྒྱ་གར་ལྟ་བུར་ཆ་མཚོན་ན་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་ལྟ་གྲུབ་རིག་གཞུང་ཡོད་བསྡད་པ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་རྒྱ་གར་ནང་འཚེ་བ་མེད་པའི་ལྟ་གྲུབ་གཞི་ལ་བཞག་སྟེ་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་མཐུན་སྒྲིལ་དང་མཉམ་གནས་ཐུབ་ཀྱི་ཡོད་པ་རེད་ལ། ངོས་རང་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་རྒྱ་གར་ནང་གནས་སྡོད་བྱས་པ་བཞིན། རྒྱ་གར་གྱི་ཆོས་ལུགས་དབུ་ཁྲིད་ཁག་དང་མི་མང་ཚོས་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པའི་ཆོས་ལུགས་ཀྱི་ལྟ་གྲུབ་ད་དུང་ཉར་ཚགས་དང་ནུས་པ་ཡོད་པ་ཞིག་བྱུང་བསྡད་ཡོད་སྐོར་གསུངས་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་གསུངས་དོན་ལ། Not based on religion, but simply human nature. ད་ལྟའི་ཆར་ང་ཚོས་ངེས་པར་དུ་མི་རབས་གསར་བ་ཚོ་དང་ལྷག་པར་དུ་སློབ་ཕྲུག་ཚོའི་ཁྲོད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སེམས་པ་བཟང་བོ་ཡོད་པའི་ཤེས་ཡོན་སྤྲོད་རྒྱུར་དོ་ནན་མཛད་རྒྱུ་གལ་ཆེན་པོ་ཡིན་པ་དང་། སྤྱིར་ཆོས་ལུགས་ངོས་ནས་དད་མོས་ཡོད་མཁན་དང་མེད་མཁན་ག་རེ་ཡིན་ན་ཡང་། སྤྱིའི་ཆ་ནས་འགྲོ་བ་མི་ཞིག་ཡིན་པ་ནས་ང་ཚོ་ཚང་མ་ཨ་མ་ནས་སྐྱེས་ཏེ་ཨ་མའི་བྱམས་བརྩེ་དང་མཉམ་དུ་འཚར་ལོངས་བྱུང་བ་ཡིན་དུས། གནད་དོན་དེ་ནི་འགྲོ་བ་མིའི་གཞི་རྩའི་ཆོས་ཉིད་ཆགས་ཡོད་སྟབས། རྒྱ་གར་ནང་ཤེས་ཡོན་སློབ་གསོའི་ཐད་ནས་བྱམས་པ་དང་འཚེ་བ་མེད་པ་དེ་ཆོས་ལུགས་ཙམ་ལ་ངོས་འཛིན་མི་བྱེད་པར་དོ་སྣང་བྱ་དགོས་པ་དང་། དེ་བཞིན་ང་ཚོས་མཐོང་ཆོས་སུ་ཡོད་པ་ལྟར། འདས་པའི་དུས་རབས་རིམ་པར་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་རྙོག་མང་པོ་ཞིག་བྱུང་ཡོད་པ་བཞིན། མཚོན་ཆ་བཟོ་སྐྲུན་སླད་དངུལ་འབོར་ཆེན་བཏང་ཡོད་པ་དེ་དག་ཕྱི་དངོས་པོའི་བསམ་བློ་གཏོང་ཕྱོགས་ཁོ་ན་ཡིན་པ་དང་། དེར་བརྟེན་ང་ཚོས་འདས་པའི་ལོ་ངོ་སྟོང་ཕྲག་རིང་གི་ལོ་རྒྱུས་ལ་བསྐྱར་ཞིབ་དང་འཚེ་བ་མེད་པ་དང་བྱམས་བརྩེའི་སྐོར་ནས་དོ་སྣང་བྱ་དགོས་རྒྱུ་གལ་ཆེན་ཡིན་སྐོར་གསུངས་སོང་། འཛིན་སྐྱོང་སློབ་གཉེར་ཁང་དེའི་འགན་འཛིན་དྷི་རཇ་ཤར་མ་ལགས་ནས། རྒྱ་གར་ལ་མཚོན་ན་གནའ་སྔ་མོ་ནས་ཤེས་ཡོན་སློབ་གསོའི་བསྟི་གནས་ཁང་མང་པོ་ཞིག་ཆོས་ལུགས་གཞི་རྩར་བཞག་ནས་འཛུགས་སྐྲུན་བྱས་ཡོད་ན་ཡང་། དེང་སྐབས་མང་པོ་ཞིག་གིས་ཚན་རིག་པ་ཞིག་ཡིན་ན་ཆོས་ལུགས་བྱེད་མི་ཉན་པ་ལྟ་བུ་ཡོད་པས། གནད་དོན་དེས་ཚན་རིག་དང་ཆོས་ལུགས་བར་མགོ་རྙོག་ཤུགས་ཆེན་ཡོང་གི་ཡོད་སྟབས། ཚན་རིག་དང་ཆོས་ལུགས་གཉིས་མཉམ་འབྲེལ་ངང་འགྲོ་ཐུབ་པ་ཡོད་དམ་ཞེས་དྲིས་པར། We kept essence of all religion. That's Karuna. གོང་ས་མཆོག་ནས་ངོས་ནས་ནམ་རྒྱུན་བཤད་བསྡད་པ་བཞིན། རྒྱ་གར་ནང་ཆོས་ལུགས་ཚང་མ་མཉམ་གནས་བྱས་ཏེ་འགྲོ་ཐུབ་བཞིན་ཡོད་པ་ལྟར། ང་ཚོས་ཆོས་ལུགས་ཚང་མ་དགོས་མཁོ་ཞིག་གི་ངོས་ནས་བདག་ཉར་བྱེད་དགོས་དོན་གཙོ་བོ་དེ་བྱམས་བརྩེའི་ངོས་ནས་ཡིན་པ་དང་། ལྟ་གྲུབ་ཀྱི་ངོས་ནས་སོ་སོར་བསམ་ཚུལ་མི་འདྲ་བ་མང་པོ་ཡོང་གི་ཡོད་ན་ཡང་། ཆོས་ལུགས་དང་མ་འབྲེལ་བའི་ངོས་ནས་བྱམས་པ་དང་བརྩེ་བ་དེ་དག་ལ་དོ་སྣང་བྱས་པ་ཡིན་ན་དགོས་གལ་ཆེན་པོ་ཡོད་པ་གསུངས་སོང་། དེ་བཞིན་སློབ་གཉེར་ཁང་དེའི་ཁྲིམས་ལུགས་སློབ་གཉེར་བ་རེ་ཏི་མ་སན་ལགས་ནས། ཚན་རིག་པ་ཌར་ཝིན་ནས་འཛམ་གླིང་འདིར་མི་ཕུལ་བྱུང་རིགས་མ་གཏོགས་ཚུད་མི་ཐུབ་པར་ཉམས་ཞན་དང་སྐྱོ་བོ་རིགས་གནས་ས་མེད་སྐོར་གསུངས་ཡོད་པ་བཞིན། དེ་འདྲའི་ལྟ་གྲུབ་དེ་རིགས་ལག་བསྟར་བྱས་པ་ཡིན་ན། སྤྱི་ཚོགས་ཁྲོད་མི་དབུལ་བོ་དང་སྐྱོ་བོ་རིགས་ལ་དཀའ་ཁག་བྱུང་གི་མ་རེད་དམ་ཅེས་བཀའ་འདྲི་ཞུས་པར། We have to think oneness. གོང་ས་མཆོག་ནས་སྤྱིར་ནུབ་ཕྱོགས་ཀྱི་ཚན་རིག་པ་ཌར་ཝིན་ནས་མིའི་སྤྱི་ཚོགས་ཁྲོད་ཕུལ་དུ་བྱུང་བ་མ་གཏོགས་ཚུད་པ་མ་རེད་ཅེས་པའི་ལྟ་གྲུབ་དེ་དུས་རབས་སྔ་མའི་བསམ་བློ་རེད་ལ། ཁོ་རང་གི་དུས་རབས་དེ་དང་བསྟུན་པའི་བསམ་བློ་གཏོང་སྟངས་ཤིག་ཡིན་ན་ཡང་། ཌར་ཝིན་འཛམ་གླིང་འདིར་སླེབས་པ་ནས་འགྱུར་བ་མང་དག་ཅིག་ཕྱིན་ཡོད་པ་རེད་ལ། དེར་བརྟེན་དུས་རབས་འགྱུར་བ་ཕྱིན་ཡོད་པ་དངོས་ཡོད་གནས་སྟངས་དང་བསྟུན་ནས། འཛམ་གླིང་གི་མི་ཚང་མ་གཅིག་གྱུར་ཡིན་པའི་བསམ་བློ་དང་། ཕན་ཚུན་གཅིག་ཕན་གཅིག་གྲོགས་དང་འཆམ་མཐུན་གྱི་བསམ་བློ་གཏོང་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། རྒྱ་གར་འཛིན་སྐྱོང་སློབ་གཉེར་ཁང་དེ་བཞིན་ཕྱི་ལོ་2010ལོར་གསར་འཛུགས་དབུ་འབྱེད་གནང་ཡོད་པ་དང་། སློབ་གཉེར་ཁང་དེར་ཕྱི་ལོ་2021ལོའི་རྒྱ་གར་བྱང་ཕྱོགས་ཁུལ་གྱི་ དུ་མཐོ་སློབ་ཁག་ནས་ཆེས་གསར་གཏོད་ལྡན་པའི་ཤེས་ཡོན་སློབ་གསོའི་གཟེངས་བསྟོད་བྱ་དགའ་ཐོབ་ཡོད་པ་རེད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཕྱི་ཟླ་12པའི་ཚེས་20ཉིན་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གནས་རིམ་གསུམ་པ་ཡིན་པ་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་ཟུང་འབྲེལ་དྲུང་ཆེ་ཨ་ཛི་ར་ཛ་ཡ་ལགས་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་ཆེད་དམིགས་བསལ་སྐུ་ཚབ་ཏུ་བསྐོ་གཞག་གནང་ཡོད་པས། ལྕམ་ཨོ་ཛི་ར་ཛ་ཡ་ལགས་ཀྱིས་ཊུ་ཊར་དྲ་རྒྱའི་ཐོག་ནས་དགའ་བསུའི་འཚམས་ཞུའི་སྤྱི་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གམ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་ཞི་མོལ་ཞུ་དགོས་པ་དང་། དེ་ནི་ཕྱོགས་གཉིས་དབར་གྱི་མི་མཐུན་པའི་དཀའ་ངལ་སེལ་ཐབས་དང་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་འབྱུང་རྒྱུར་འགག་རྩའི་རང་བཞིན་ཡིན་པ་གསུངས་འདུག་དེ་བཞིན་ཁོང་གིས་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཐོབ་ཐང་ཐད་འབད་བརྩོན་གནང་རྒྱུ་དང་། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་འགྱུར་མེད་ཀྱི་རྒྱབ་སྐྱོར་གནང་བའི་ཐོག་བོད་ཀྱི་ཁོར་ཡུག་དང་གཙང་ཆུའི་འབྱུང་ཁུངས་སྲུང་སྐྱོབ་བྱ་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། Hello and ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དྲུང་ཆེའི་གནས་རིམ་གསུམ་པའི་གོ་གནས་Under Secretary ཟུང་འབྲེལ་དྲུང་ཆེ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་ངོས་རང་ལ་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་ལས་འཁུར་བར་བསྐོ་གཞག་གནང་བ་ནི་ངའི་ཆེ་མཐོང་རང་བཞིན་དུ་བརྩི་བཞིན་ཡོད། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་འབྱུང་རྒྱུ་དང་། ཁོང་ཚོའི་ལོ་རྒྱུས་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཀྱི་རིག་གནས་བཅས་མི་ཉམས་དར་སྤེལ་འབྱུང་རྒྱུར་ཨ་མི་རི་ཀའི་ངོས་ནས་འགྱུར་མེད་རྒྱབ་སྐྱོར་གྱི་ཆོད་སེམས་བརྟན་པོ་ཡོད། སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གམ། ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་དགོས་རྒྱུ་ནི་ཕྱོགས་གཉིས་བར་གྱི་མི་མཐུན་པའི་ཆ་རྣམས་སེལ་རྒྱུ་དང་། བོད་མི་ཚོར་དོན་དམ་གྱི་རང་སྐྱོང་བཅས་འབྱུང་རྒྱུར་མེད་དུ་མི་རུང་བ་ཞིག་ཡིན། དེ་བཞིན་ང་ཚོའི་ངོས་ནས་ཨ་རིའི་ཕྱི་འབྲེལ་ལས་བྱེད་པ་དང་དེ་མིན་གྱི་དཔོན་རིགས། གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་བོད་རང་སྐྱོང་ལྗོངས་དང་དེ་མིན་བོད་ཀྱི་ས་ཁུལ་ཁག་ཏུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་འབྲེལ་ལས་བྱེད་དང་རྒྱ་ནག་མི་སེར་རྣམས་ཨ་རིའི་ནང་འགྲོ་འོང་ཆོག་པའི་མཐུན་རྐྱེན་ཡོད་པ་དང་གཅིག་མཚུངས་འགྲོ་སྐྱོད་ཀྱི་རང་བཞིན་མང་དུ་གཏོང་དགོས་པར་འབད་བརྩོན་ཞུ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་རིའི་ནང་དང་ས་ཁུལ་གཞན་ནང་གནས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཐོག་སུན་གཙེར་བཟོ་བ་དང་འཇིགས་སྐུལ་བྱེད་པ། སོ་ཉུལ་རྟོག་ཞིབ་བྱེད་པའི་ལས་དོན་མཚམས་འཇོག་དགོས་ཤིང་། དེ་འདྲའི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་དེ་དག་གིས་ང་ཚོའི་མཉམ་འདུས་ཀྱི་བདེ་འཇགས་ལས་དོན་ལ་ཉམས་ཆག་གཏོང་གི་རེད། དེ་བཞིན་ཨ་མི་རི་ཀའི་ངོས་ནས་བོད་མཐོ་སྒང་གི་ཁོར་ཡུག་དང་གཙང་ཆུའི་འབྱུང་ཁུངས་སོགས་ཀྱི་སྲུང་སྐྱོབ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན། བོད་མཐོ་སྒང་གི་གཙང་ཆུ་དེ་དག་ནི་ཨེ་ཤི་ཡའི་གླིང་ཕྲན་ཁྱོན་ཡོངས་ཀྱི་མི་སེར་ཐེར་འབུམ་མང་པོས་ལོངས་སུ་སྤྱོད་བཞིན་པའི་ཆུའི་འབྱུང་ཁུངས་ཆགས་ཡོད། མཐའ་དོན་ཨ་མི་རི་ཀའི་བོད་མི་སྐྱབས་བཅོལ་བ་དང་སྒོས་སུ་ཆེས་དགོས་མཁོ་ཡོད་པའི་ཉམ་ཐག་ཤོས་ཀྱི་བོད་མིར་ཛ་དྲག་སྲོག་སྐྱོབ་དང་སྲུང་སྐྱོབ་ཀྱི་ལས་གཞི་སོགས་ངལ་སེལ་རོགས་རམ་བྱེད་རྒྱུ་དང་། ཁོང་ཚོའི་འཚོ་བའི་མདུན་ལམ་གོང་མཐོར་གཏོང་ཆེད་གོ་སྐབས་བསྐྲུན་པའི་ལས་དོན་སྤེལ་བཞིན་པ་བཅས་ལ་ང་ཚོར་སྤོབས་པ་ཡོད། Thank you. ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛ་ཡ་ལགས་ནི་ཕྱི་ལོ་2002ལོ་ནས་བཟུང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱ་འགོ་བཙུགས་པ་ནས་བཟུང་ཐེངས་མ་བདུན་པ་དེ་ཡིན་པ་རེད། ཕྱི་ཟླ་12པའི་ཚེས་14ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་པེ་ཊི་རིག་ལེ་ཧི་དང་། གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པིའོ། ཡང་གྲོས་ཚོགས་འོག་མའི་འཐུས་མི་ཇིམ་སི་མ་གྷ་ཝན་དང་ཀིར་སི་སི་མིཐ་བཅས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་གོང་འོག་གི་འཐུས་མི་65ཡིས་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་འཕྲལ་དུ་བསྐོ་གཞག་དགོས་པ་སོགས་འཁོད་པའི་ཞུ་སྙན་ཕུལ་ནས་ཉིན་གྲངས་དྲུག་གི་རྗེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་དོན་འབྲེལ་མཐུད་པ་བསྐོ་གཞག་གནང་བའི་གསལ་བསྒྲགས་དེ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་ལས་ཁུར་དངོས་སུ་བཞེས་ནས་ལོ་གཅིག་མ་སོང་གོང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བ་འདི་ནི་ཨ་མི་རི་ཀའི་གཞུང་གིས་བོད་ཀྱི་དཀའ་ངལ་སེལ་ཐབས་ཐད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་མཚོན་པར་ངོས་འཛིན་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་རྒྱ་འབྲེལ་མོལ་ཐད་ནུས་ལྡན་གྱི་མཛད་ཁུར་བཞེས་པའི་ཐུགས་རེ་ཡོད་པ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་དང་བོད་ཐོག་ལ་སྲིད་བྱུས་འཛིན་པའི་ཐོག་ལ་ཡང་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཨ་རིའི་སྲིད་འཛིན་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་རིའི་གི་དྲུང་ཆེ་ག་ཚོད་ཕྱི་སྲིད་དྲུང་ཆེ་ཨ་ནི་ཨན་ཐོ་ནི་བྷི་ལིན་ཀན་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་20ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀན་ལགས་ཀྱིས་མཚན་ཐོག་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་གཞོན་ལྕམ་ཨ་ཛི་ར་ཛི་ཡ་ལགས་ ཨ་རིའི་གཞུང་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་ཡོད་པར་གསལ་བསྒྲགས་སྤེལ་བའི་རྗེས། འདི་ཚེས་21ཉིན་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་འདི་གའི་གསར་འགོད་པས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔ་འོས་བསྡུའི་དྲིལ་བསྒྲགས་སྐབས་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་ཞལ་བཞེས་གནང་ཡོད་པ་དེ་འགྲུབ་སྲིད་དམ་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བཀའ་འདྲི་ཞུས་པར། སྲིད་འཛིན་ཁོང་རང་གིས་གསུངས་གནང་ཡོད་དུས་ཙམ་པ་ལ་ཁོ་རང་གི་དུས་ཡུན་འདིའི་རིང་ག་ལ་ཡ་སྒྲུབ་ཐུབ་པ་གནང་ཡ་དེ་ཁོ་རང་གིས་ཞལ་བཞེས་གནང་བཞག་པ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ཁོ་རང་གིས་སྒྲུབ་ཡ་རེད་མ་གཏོགས། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཁྱེད་རང་གིས་འདི་གསུངས་བཞག་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་ནས་ང་ཚོ་ཞུ་ཤེས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ནི་ང་ཚོ་གོ་སྐབས་ག་འདྲས་ཡོང་གི་འདུག་དེ་མ་འོངས་པ་ལྟ་ཡ་བྱེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་དང་སྐུ་གཟུགས་ཀྱི་གནས་བབ་དང་དེ་གའི་ཚང་མ་གཞི་ལ་བཞག་བྱས་ནི་གང་ཐུབ་ཐུབ་ཅིག་ང་ཚོ་ཡོང་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ཡིན་པ་ཡིན་ནའི་ཁ་སང་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་སྙན་ཞུ་དེ་ནང་ལ་བརྒྱབ་ཡོད་པ་ནང་བཞིན་བྱས་ནས་གལ་སྲིད་སྲིད་འཛིན་བྷའི་ཌེན་མཆོག་ཡང་རྡ་རམ་ས་ལར་ཕེབས་ཡ་དང་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཚུར་ཕེབས་ཡ་ལ་དཀའ་ངལ་འདྲ་པོ་དེ་འདྲ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་ཆེས་མཐོའི་མི་སྣ་གི་ཚོགས་ཆུང་དེ་འདྲའི་རྡ་རམ་ས་ལ་ལ་ཡ་བཏང་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་དགོངས་ཚུལ་ཡོང་བསྡད་ཀྱི་འདུག་བྱས་ཙང་ཚགས་པར་གཅིག་ནང་ལོགས་ལ་ཡ་སྲིད་འཛིན་གཞོན་པ་ཕེབས་ནས་འགྲིག་གི་རེད་པ་ཟེར་ཡ་བཟོ་འདྲ་དེ་འདྲ་དང་དེ་འདྲའི་གི་བཀའ་མོལ་ཡོང་བསྡད་ཀྱི་འདུག་དེ་ཚོ་ང་ཚོ་ད་ད་ལྟ་ཁོ་རང་བསྐོ་ཚར་ཟིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་འབྲེལ་བ་ག་འདྲ་རེ་ཆགས་ཀྱི་འདུག་དེ་རྗེས་ལ་ཡ་ལས་རིམ་ག་འདྲས་བང་སྒྲིག་དགོས་ཀྱི་འདུག་ཁོ་རང་ཚོ་དུས་ཚོད་ག་འདྲས་ཐོན་གྱི་འདུག་ང་ཚོའི་དུས་ཚོད་ག་འདྲས་ཆགས་ཀྱི་འདུག་མང་པོ་ཅིག་ལ་ཡ་ལྟ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་རིའི་2002ལོའི་བོད་དོན་ཁྲིམས་ཡིག་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱ་རྒྱུའི་དབང་ཆ་སྤྲད་ཡོད་པ་དང་། ད་རེས་གསར་དུ་བསྐོ་གཞག་གནང་བའི་ལྕམ་ཨ་ཛི་ར་ཛི་ཡ་ལགས་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་དེ་གནས་རིམ་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཡི་གནས་རིམ་དང་གཅིག་མཚུངས་ལྟ་བུ་ཆགས་ཡོད་པས། ད་རེས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་དྲུང་གཞོན་ལས་རོགས་ཀྱི་གནས་རིམ་ཐོག་ནས་བསྐོ་གཞག་གནང་བ་དེ་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུང་གི་འདུག། གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་དྲུང་གཞོན་ལས་རོགས་དེ་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་མཉམ་དུ་གནད་དོན་མང་པོ་སྒང་ལ་ཡ་གླེང་སློང་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། དེ་Under Secretary གི་ད་ལྟ་དྲུང་གཞོན་ལས་རོགས་གོ་གནས་བསྐོས་གནང་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་བསྐོ་གཞག་བྱེད་མཁན་གྱི་འགན་གཙོ་བོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆགས་ཀྱི་ཡོད་རེད། ཇོ་བྷའི་ཌེན་ཁོང་རང་ཨ་ནི་ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་གཞག་གནང་བ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཆབ་སྲིད་ཀྱི་དེ་འདྲའི་གི་ལས་འགན་གྱི་གོ་གནས་དེ་ཨ་རིའི་གཞུང་གཅིག་པུ་མ་གཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་ཀྱིས་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཞིར་བཞག་ཐོག་བོད་དོན་ཐོག་ཤུགས་སྣོན་རྒྱག་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་དང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་དོན་ཐོག་དོན་ཕན་ལྡན་པའི་གྲོས་མོལ་ཡོང་བར་འབད་བརྩོན་བྱ་རྒྱུ་དེ་ཡིན་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་དེའི་ནང་འཁོད་འདུག་པ་མ་ཟད། ད་དུང་ཁོ་མོས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ལ་བརྩི་འཇོག་བྱ་རྒྱུར་སྐུལ་འདེད་གཏོང་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཤུལ་བཞག་མངོན་གསལ་དོད་པོ་སྲུང་སྐྱོབ་ཧུར་ཐག་བྱ་རྒྱུར་རྒྱབ་སྐྱོར་བྱ་རྒྱུ་དེ་ཡིན་པ་འཁོད་འདུག། གཞན་ཡང་དེ་སྔོན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སྲིད་གཞུང་ནས་2017ནས་བཟུང་2020ལོའི་བར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཐུབ་མེད་པ་དང་། 2020ལོའི་སྤྱི་ཟླ་10པའི་ཚེས་14ཉིན་ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་ཕྱིར་བསྒྲགས་བྱས་ཡོད་ཅིང་། སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཀྱིས་དུས་ཡུན་ཟླ་བ་3ཙམ་རིང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་ཡོད་པ་རེད། ལྕམ་ཨ་ཛི་ར་ཛི་ཡ་ལགས་ནི་ཨ་རིའི་ཕྱི་འབྲེལ་ལས་རིམ་འདྲ་མིན་ཐོག་ལོ་ངོ་27རིང་ཕྱག་ལས་གནང་པའི་ཉམས་མྱོང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ཕྱག་ལས་རིམ་པ་གནང་ཞིང་། བོད་ཀྱི་གནད་དོན་ཐོག་རྒྱུས་མངའ་ཡོད་པ་མ་ཟད། རྒྱ་ནག་ལ་ཐེངས་གཅིག་ཕེབས་ཡོད་པ་དང་། སྐབས་དེ་དུས་བོད་དོན་སྐོར་གླེང་སློང་གནང་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི། ལྕམ་ཨ་ཛི་ར་ཛི་ཡ་ལགས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་འགན་བསྐོ་གཞག་གནང་བ་དེ་ནི་ཁོང་གིས་ད་བར་གྱི་ལས་འཁུར་ཞུ་བའི་རྒྱབ་ལྗོངས་དང་། དེ་སྔ་ཕྱི་འབྲེལ་ལས་དོན་གྱི་ཉམས་མྱོང་ཡོད་པ། དམིགས་བསལ་བོད་དོན་ཐད་དེ་སྔོན་རྒྱ་ནག་དང་ཐད་ཀར་གླེང་མྱོང་ཡོད་པ་སོགས་ཀྱི་ཆ་ནས། ཁོང་གི་ལས་འགན་འདིའི་ཐོག་ནས་བོད་རྒྱ་འབྲེལ་མོལ་ལ་དམིགས་བསལ་ནུས་པ་འདོན་ཐུབ་རྒྱུར་བོད་དོན་ཞུ་གཏུག་པ་གནང་མཁན་ཚོགས་པ་ཁག་ཅིག་གིས་ངོས་འཛིན་གནང་གི་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨ་རིའི་བོད་དོན་ཆེད་དམིགས་བསལ་སྐུ་ཚབ་ཏུ་དྲུང་ཆེའི་གནས་རིམ་གསུམ་པ་ཨན་ཌར་སེ་ཀེ་ཊི་རི་ལྕམ་ཨུ་ཛི་ར་ཛེ་ཡ་ལགས་བསྐོ་གཞག་གསལ་བསྒྲགས་གནང་བར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དགའ་བསུ་ཞུས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་ལ་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་བར་ཐུགས་རྗེ་ཆེ་ཞེས་ཊུའི་ཊར་དྲ་རྒྱའི་ཐོག་ནས་ཞུས་ཡོད་ཅིང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་དང་ལྷན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་དོན་དམ་གྱི་ཡར་རྒྱས་གཏོང་རྒྱུ་དང་། དབུ་མའི་ཐབས་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་རྒྱུའི་ཆེད་ མཉམ་ལས་གནང་རྒྱུའི་འདུན་པ་བཅང་གི་ཡོད་ཅེས་གསུངས་ཡོད་པ་རེད། ཕྱོགས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། དམིགས་བསལ་སྐུ་ཚབ་ངོས་ནས་གཙོ་བོ་བོད་རྒྱ་འབྲེལ་མོལ་གྱི་གནས་བབ་ལ་བསྐྱར་ཞིབ་དང་འབྲེལ་ནས་ཐབས་ཇུས་འདོན་རྒྱུ་གནད་འགག་ཅིག་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འབྲེལ་མོལ་ཐོག་ཆ་བཞག་པ་ཡིན་ན། རྒྱ་ནག་མཉམ་དུ་འབྲེལ་མོལ་དེ་2010ལོ་ནས་ད་ལྟ་བྱུང་ཡོད་མ་རེད། ད་དེ་ཚོའི་རྒྱབ་ལྗོངས་ཁོ་རང་ཚོ་གཟིགས་གནང་བྱས། དེ་ལ་དཔག་པའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་གཙོ་བོ་དེ་བོད་དཀའ་རྙོག་དེ་འབྲེལ་མོལ་ཐོག་ནས་སེལ་ཐུབ་ཡ་ལ་རམ་འདེགས་ཞུ་ཡ་དེ་རེད། ད་དེའི་ཐོག་ལ་ཁོ་རང་ཚོ་དགོངས་པ་བཞེས་དགོས་བསམ་གྱི་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུངས་པ་ལྟར་ན། ཁྲམ་སྲིད་གཞུང་གི་སྐབས་སུ་བསྐོ་བཞག་བྱས་པའི་བོད་དོན་དམིགས་བསལ་སྐུ་ཚབ་ཀྱི་གོ་གནས་དང་བསྡུར་བ་ཡིན་ན། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་རེ་བ་སྐྱོན་སའི་ཆ་རྐྱེན་མང་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོའི་རེ་བ་ལ་ཡ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་ཡ་དང་མཉམ་དུ་ཨ་ནི་གཅིག་གི་ད་བོད་རྒྱ་ཞི་མོལ་སྒང་ལ་ཡ་ཨ་རིའི་སྲིད་གཞུང་ནས་མཐུན་འགྱུར་དང་ད་རོགས་རམ་གནང་ཡ་ཅིག་ཡོད་རེད་པ། དེ་ཡ་ད་འདི་ཤུགས་རྒྱག་ཡ་གཙོ་བོ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་བ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཊོ་ནི་བྷི་ལིན་ཀེན་མཆོག་གིས་སྤྱི་ཟླ་12ཀྱི་ཚེས་20ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་གནས་རིམ་གསུམ་པའི་གོ་གནས་ཨན་ཌར་སེ་ཀེ་ཊི་རིའམ་ཟུང་འབྲེལ་དྲུང་ཆེ་ལྕམ་ཨུ་ཛི་ར་ཛེ་ཡ་ལགས་སུ་བསྐོ་གཞག་གནང་རྒྱུར་གསལ་བསྒྲགས་གནང་ཡོད་ཅིང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་ཀྱིས་ཨ་མི་རི་ཀའི་གཞུང་གི་བོད་དོན་ཐད་སྲིད་བྱུས་དང་ཐབས་བྱུས། ལས་འཆར་སྒྲིག་ཕྱོགས་ཐད་འབྲེལ་མཐུད་ཀྱི་ཕྱག་ལས་གནང་རྒྱུ་དང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2020འི་ཐོག་ལ་ཤུགས་སྣོན་བསྐྱོན་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་ཀྱི་སྐུ་ཚབ། ཡང་ན་མང་གཙོའི་ལམ་ནས་འོས་འདེམས་ཞུས་པའི་བོད་མིའི་འགོ་ཁྲིད་རྣམས་དང་ལྷན། སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་གནད་དོན་སེལ་ཐབས་སུ་དོན་དམ་གྱི་གྲོས་མོལ་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཕྱོགས་སྒྲིག་ཞུས་པ་ཡིན། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཁྱབ་གདལ་འགྲོ་བཞིན་པ་རྒྱུ་མཚན་དུ་དྲངས་ཏེ། བོད་མཚོ་སྔོན་དང་ཟི་ཁྲོན་སོ་སོའི་ནང་ཡོད་པའི་མི་ཉག་གཡག་རྔ་བཙོན་ཁང་དང་ཁྲིན་ཏུའུ་མིན་ཡང་བཙོན་ཁང་ནང་ཡོད་པའི་བོད་མི་ཆབ་སྲིད་ཀྱི་བཙོན་པ་ཁག་གི་ནང་མིར་བཙོན་པ་དེ་དག་ཐུག་འཕྲད་འཇུག་གི་མེད་པ། བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་བྱུང་། བཙོན་ཁང་དེ་གཉིས་ཀྱི་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་བྱུང་ཡོད་པ་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་དྲིལ་བསྒྲགས་བྱས་པ་གང་ཡང་མཐོང་རྒྱུ་མི་འདུག། ཁྲིན་ཏུའུ་མིན་ཡང་བཙོན་ཁང་ནང་ཡོད་པའི་ཆབ་སྲིད་བཙོན་པའི་ནང་མི་ཁག་ཅིག་གིས་ཁོང་ཚོའི་ནང་མི་ཡིན་པའི་ཆབ་སྲིད་བཙོན་པ་དེ་ཕྱི་ལོ་2020ལོར་འཛིན་བཟུང་གིས་བཙོན་འཇུག་བྱས་ཡོད་པ་དང་། ད་བར་སྔ་ཕྱི་མང་པོར་ཐུག་འཕྲད་དང་ཟས་གོས་མཁོ་སྤྲོད་བྱས་ཆོག་པའི་རེ་སྐུལ་བྱས་ཀྱང་། ས་གནས་ཉེན་རྟོག་པ་ཚོས་ཏོག་དབྱིབས་རིམས་ནད་རྐྱེན་གྱིས་ཉེན་ཁ་ཡོད་སྐོར་བརྗོད་ནས་ཐུག་འཕྲད་བྱེད་བཅུག་མ་སོང་བར་བརྗོད་ལ། ཐག་རིང་ཙམ་ནས་ཕན་ཚུན་མཐོང་ཐུབ་པར་ངོ་ཐུག་བྱས་པའི་རེ་བ་བྱས་ཀྱང་། དེ་ཡང་ངོས་ལེན་མ་བྱས་སྟབས། ད་ལྟའི་སྐབས་བོད་མི་བཙོན་པ་དེའི་གནས་སྟངས་སྐོར་གང་ཡང་ཤེས་རྟོགས་མེད་པར་གནས་ཡོད་པ་རེད། ཡང་2019ལོར་འཛིན་བཟུང་གིས་མི་ཉག་གཡག་རྔ་བཙོན་ཁང་དུ་ལོ་4དང་ཟླ་བ་6གི་དུས་བཀག་བཙོན་དུས་སྒྲུབ་བཞིན་པའི་ཆབ་སྲིད་བཙོན་པ་ཁག་ཅིག་གི་ནང་མིར་ཐེངས་གཅིག་ཐུག་འཕྲད་བྱེད་བཅུག་ཡོད་ཀྱང་། དེ་རྗེས་བཀག་སྡོམ་བྱས་པར་འགྲེལ་བརྗོད་བྱས་བྱུང་། བཙོན་པ་དེ་གཉིས་དང་ཁོང་ཚོའི་ནང་མིའི་བདེ་འཇགས་སྲུང་སྐྱོབ་ཆེད་མིང་འདོན་ཞུས་མེད། རྒྱ་ནག་གི་དྲ་འབུ་ཊེ་ནིས་རྩེད་འགྲན་པ་གྲགས་ཅན་པང་ཧྲུའེ་ཡིས་གཟའ་ཉི་མའི་ཉིན་སིང་ག་པུར་གསར་འགྱུར་བརྒྱུད་ལམ་ཞིག་ལ། ཟླ་བ་སྔོན་མའི་ཟླ་སྟོད་དུ་སྤྱི་ཚོགས་བརྒྱུད་ལམ་ཝའི་པོ་ཐོག་རྒྱ་ནག་གཞུང་གི་མཐོ་གྲས་དཔོན་རིགས་ཤིག་གིས་ཁོང་མོར་རྩུབ་སྤྱོད་སུན་གཙེར་བཟོས་པའི་གནས་ཚུལ་ཞིག་སྤེལ་བ་དེ་གཞན་གྱིས་གོ་ནོར་ཐེབས་ཚུལ་དང་། མི་གཞན་གྱིས་ཁོང་མོར་བཙན་ཤེད་ཀྱིས་འཁྲིག་སྤྱོད་བྱས་ཡོད་པ་རྩ་བ་ནས་ཉེས་འཛུགས་བྱས་མེད་པ་བརྗོད་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་པང་ཧྲུའེ་ཡི་གནད་དོན་འདི་རྒྱལ་སྤྱིའི་ནང་གནས་ཚུལ་ཆེན་པོར་གྱུར་བའི་རྗེས། དུས་ཡུན་གང་འཚམ་རིང་གོ་རྒྱུ་མེད་པར་ཆགས་པའི་རྗེས། གློ་བུར་དུ་ཁོ་མོས་གཏམ་བཤད་འདི་འདྲ་བྱས་པ་འདིས་གནད་དོན་འདི་སྡུག་ཏུ་འགྲོ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། པང་ཧྲུའེ་ཡིས་བར་སྐབས་གོ་རྒྱུ་མེད་པར་ཆགས་པའི་དུས་ཡུན་དེའི་རིང་མང་གཙོའི་གཞུང་དང་གྲོས་ཚོགས། རྩེད་འགྲན་པ་མང་པོས་རྒྱ་ནག་གཞུང་ལ་ཁོ་མོའི་གནས་སྟངས་གསལ་པོ་བཟོ་དགོས་པའི་གནོན་ཤུགས་ཆེན་པོ་སྤྲད་ཡོད་ལ། རྒྱ་ནག་ཏུ་སྐོང་ཚོགས་བྱ་རྒྱུའི་དྲ་འབུ་ཊེ་ནི་སི་རྩེད་འགྲན་ཆེ་ཁག་ཞིག་མེད་པ་བཟོ་དགོས་པའི་གནས་ཚུལ་ཆགས་ཡོད་པ་རེད། ཨ་མི་རི་ཀའི་ཁེ་གཉེར་ལས་ཁང་ཨེ་མ་ཛོན་དང་ཨེ་པལ་བཅས་ཀྱིས་རྒྱ་ནག་ནང་ཚོང་ལས་ཁེ་གཉེར་བ་དང་ཚོང་གི་ཁེ་བཟང་ཁོ་ནར་དམིགས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་བཀའ་བཀོད་འོག་ཤར་བསྐྱོད་བྱེད་བཞིན་པ་ནི། གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་བཅས་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་ཐེར་འདོན་བྱ་རྒྱུ་གལ་ཆེ་ཡིན་པ་གནད་དོན་དབྱེ་ཞིབ་པས་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་གིས་དེ་སྔ་ལོ་2ཙམ་གྱི་གོང་ལ་ཞི་ཅིན་ཕིང་དང་འབྲེལ་བའི་དཔེ་དེབ་ཅིག་འདོན་སྤེལ་གནང་སྐབས། མང་ཚོགས་ཀྱི་སྐྱོན་བརྗོད་དང་འབྲེལ་བའི་མཆན་བཀོད་པ་མ་ཟད། ཚད་གཞི་དམའ་བོ་ལོན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་ཨེ་མ་ཛོན་ཚོང་ལས་ཁང་ལ་གོང་ཞུས་དཔེ་དེབ་འདི་དང་འབྲེལ་བའི་གནས་ཚུལ་བརྗོད་པ་ཡོངས་རྫོགས་དྲ་ཐོག་ནས་ཕྱིར་འཐེན་དགོས་པ་བཀོད་ཁྱབ་བྱས་ཡོད་པ་དོན་ལ་བརྟེན་ནས་གནང་བ་ཞིག་ཆགས་ཀྱི་འདུག་ལ། འོན་ཀྱང་སྐབས་དེར་གནས་ཚུལ་འདིའི་སྐོར་བཀོད་མཁན་མ་བྱུང་ནས་ཉེ་ཆར་རོའི་ཊར་གསར་ལས་ཁང་གིས་འདིའི་སྐོར་དམིགས་བསལ་གནས་ཚུལ་ཞིག་བཀོད་གནང་འདུག། རོའི་ཊར་གསར་ཁང་གིས་ཨེ་མ་ཛོན་ཚོང་ལས་ཁང་གིས་ཞི་ཅིན་ཕིང་སྐོར་གྱི་དཔེ་དེབ་འདིའི་ཐད་མང་ཚོགས་ཀྱིས་སྐྱོན་བརྗོད་བྱས་པའི་མཆན་དང་བསྐྱར་ཞིབ་ཀྱི་གཏམ་བཤད་དང་རྩོམ་བྲིས་ཡོངས་རྫོགས་དེ་འབྲེལ་རྒྱ་ནག་གི་དྲ་ཚིགས་ཐོག་བཅུག་རྒྱུར་བཀག་སྡོམ་བྱས་ཡོད་པ་མ་ཟད། ཕྱི་ལོ་2018ལོར་ རྒྱ་ནག་གཞུང་གིས་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ལ་འདིའི་ནང་གི་རྒྱ་ནག་དང་འབྲེལ་བའི་ཆབ་སྲིད་ཀྱི་ཚོར་རྣོ་བའི་གནད་དོན་རྣམས་ཕྱིར་བསྡུ་གནང་དགོས་པའི་འབོད་སྐུལ་ཞུ་མཁན་མང་པོ་བྱུང་ཡོད་པ་སོགས་ལུང་འདྲེན་གནང་སྟེ། དེ་དག་ནི་གཙོ་བོ་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ནས་རྒྱ་ནག་དང་ལྷན་དུ་ཚོང་གི་འབྲེལ་ལམ་དམ་ཟབ་ཡོང་རྒྱུར་དམིགས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཁྲོད་ཀྱི་ཆ་ཤས་ཤིག་ཡིན་པར་ཟུར་ཟ་གནང་འདུག། ཡུ་རོབ་ཏུ་རྟེན་གཞི་བྱས་པའི་གོ་ལའི་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་སྐུ་ཞབས་ཐོར་སྟན་བྷར་ནར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་ཨ་རིའི་ཁེ་གཉེར་ལས་ཁང་ཨེ་མ་ཛོན་དང་ཨེ་པལ་སོགས་པས་རྒྱ་ནག་ནང་ཚོང་ལས་གཉེར་བ་དང་ཚོང་གི་ཁེ་བཟང་ཁོ་ནར་དམིགས་ཏེ། རྒྱ་ནག་གུང་ཁྲན་ཏང་གི་བཀའ་བཀོད་འོག་ཤར་བསྐྱོད་བྱེད་བཞིན་པ་ནི་གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་བཅས་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་ཐེར་འདོན་བྱ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་སོང་། དེ་བཞིན་ཉེ་ཆར་སྤྱི་ཟླ་11ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་བའི་འཇར་མན་ནས་བཏོན་པའི་དེབ་ཀྱི་སྐོར་གྱི་བགྲོ་གླེང་ཞིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ཕྱིར་བསྡུ་བྱེད་དགོས་བྱུང་ཡོད་པ་ནི། རྒྱ་ནག་གཞུང་གི་ཕྱོགས་ཡོངས་ནས་བྱེད་སྒོར་ཐེ་ཇུས་དང་ཤུགས་རྐྱེན་ཡོད་པ་ཁོང་གིས་དེ་སྔ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། སྤྱིར་འདས་པའི་ལོ་ཤས་ནང་ཨེ་མ་ཛོན་ཙམ་མ་ཟད། རྒྱལ་སྤྱིའི་སྟེང་སྙན་གྲགས་ཡོད་པའི་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ལྟ་བུ་ནས་ཀྱང་། དཔལ་འབྱོར་ཁོ་ནར་དམིགས་ཏེ་རྒྱ་ནག་དང་ལག་འབྲེལ་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་མ་ཟད། རྒྱ་ནག་གི་འདོད་མོས་ལྟར་བོད་དང་ཤིན་ཅང་། ཧོང་ཀོང་དང་ཐའེ་ཝན་སོགས་ཀྱི་ནང་ལ་བཟོ་ལས་ཁང་དེ་ཡིས་བཟོས་པའི་ལག་ཐོགས་ཁ་པར་བེད་སྤྱོད་བྱེད་མཁན་ཚོ་ལ་གསང་བའི་རྟོག་ཞིབ་བྱས་པ་དང་། འཕྲུལ་ཆས་ནང་ལ་རྒྱ་ནག་དང་འབྲེལ་བའི་ཚོར་བ་རྣོ་བའི་ཐ་སྙད་བེད་སྤྱོད་ཡོད་མེད་ལ་སོགས་པའི་གནས་ཚུལ་རིམ་པས་ཐོན་ཡོད་པ་ལྟར། བོད་མིའི་ལས་འགུལ་བ་རྣམས་ཀྱིས་ཀྱང་ཀུ་ཤུ་རྟགས་ཅན་གྱི་ཚོང་ལས་ཁང་ནས་རྒྱ་ནག་དང་མཉམ་དུ་ངན་པ་ལག་འབྲེལ་གྱི་བྱ་སྤྱོད་མཚམས་འཇོག་དགོས་པའི་ལས་འགུལ་མང་དག་ཅིག་སྤེལ་ཡོད། འོན་ཀྱང་འདི་ལོ་རྒྱ་ནག་གཞུང་གི་དམ་དྲག་ཁྲོད། ཡ་ཧུ་དང་མའི་ཀྲོ་སོཕ་ཚོང་ལས་ཁང་གི་ལིང་ཊིན་མཉེན་ཆས་ལ་སོགས་པའི་ཨ་རིའི་བཟོ་ཚོང་ཁང་ཁག་ཅིག་གིས་རྒྱ་ནག་ནང་ཚོང་དང་ཁྲིམས་ཀྱི་ཁོར་ཡུག་ཧ་ཅང་གུ་དོག་པོ་ཡོད་པ་ལ་འགྲེལ་བརྗོད་བྱས་ནས། དེ་འབྲེལ་ཚོང་ལས་ཁང་ངོས་ནས་རྒྱ་ནག་གི་ཚོང་ལས་ཡོངས་རྫོགས་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་སློབ་དཔོན་དང་ནེ་ནོ་སའེན་ཊིསི་བཅས་རྫས་འགྱུར་ཕྲ་རགས་ཀྱི་ནེ་ནོ་མི་ཊར་1ནས་100བར་གྱི་ཕྲ་ཕུང་ལ་དཔྱད་ཞིབ་བྱེད་མཁན་གྱི་ཚན་རིག་པ་གྲགས་ཅན་ཅཱལ་སི་ལའི་བར་ལགས། རྒྱ་ནག་གི་ལས་དོན་བཀོད་སྒྲིག་ལས་འཆར་ནང་ལག་འབྲེལ་ཡོད་པའི་ཞིབ་འཇུག་གི་བརྒྱུད་རིམ་ཁྲོད། ཁོང་དང་རྒྱ་ནག་དབར་འབྲེལ་བ་ཡོད་པ་ཕྱི་ཟླ་12པའི་ཚེས་21ཉིན་ར་སྤྲོད་བྱུང་འདུག། ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཚན་རིག་པ་ཅཱལ་སི་ལའི་བར་ནི་ཧར་ཝརཌ་རྫས་འགྱུར་ཚན་རིག་སྡེ་ཚན་གྱི་འགན་འཛིན་ཟུར་པ་ཡིན་པ་དང་། ཨ་རིའི་བོ་སི་ཊོན་ནང་ཡོད་པའི་དབུས་གཞུང་གི་ཁྲིམས་དོན་ཞིབ་འཇུག་པས། ཚན་རིག་པ་འདིས་གནས་ཚུལ་རྫུན་མ་གསལ་བཤད་བྱས་པའི་ཉེས་པ་དང་། ཁྲལ་འབབ་ཀྱི་རྩིས་ཁྲ་དེབ་སྐྱེལ་ཚུལ་བཞིན་མ་བྱས་པ། ཡང་རྒྱ་མིའི་དངུལ་ཁང་ནང་དངུལ་གཏོང་ལེན་གྱི་བྱེད་སྒོ་ཡོད་པ་སྦས་གསང་བྱས་ཏེ། ཨ་མི་རི་ཀའི་གཞུང་ལ་སྙན་སེང་མ་བྱས་པའི་ཉེས་འཛུགས་བྱས་ཡོད་པ་རེད། ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཚན་རིག་པ་ལའི་བར་ལ་ཉེས་པ་ཕོག་པ་འདི་ཕྱི་ལོ་2020ལོའི་ཟླ་བ་དང་པོའི་ནང་ཨ་མི་རི་ཀའི་ཁྲིམས་ཞིབ་ལས་ཁུངས་ཀྱིས་རྒྱ་ནག་གི་དཔལ་འབྱོར་དང་ཉམས་ཞིབ་ཀྱི་གྲུབ་དོན་རྐུ་འཁྱེར་གྱི་གནད་དོན་ཐད་ཊྲམཕ་སྲིད་གཞུང་གིས་ཞིབ་འཇུག་ལས་དོན་འགོ་འཛུགས་བྱས་པའི་གྲུབ་དོན་ཞིག་ཆགས་ཀྱི་ཡོད་འདུག། རྒྱ་ནག་གིས་ཤིན་ཅང་གི་གནད་དོན་ལ་བསྙད་དེ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་མི་སྣ་ཞིག་ལ་བཀག་སྡོམ་ཉེས་ཆད་བཏང་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གིས་རྩུབ་སྤྱོད་རང་བཞིན་གྱི་ཐོག་ནས་ཨ་རིར་ལན་འདེབས་བྱས་པའི་གནད་དོན་ཞིག་ཡིན་ཙང་ཆེས་མི་འཚམ་པ་ཡིན་པ་གསུངས་འདུག། བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་12པའི་ཚེས་21ཉིན། རྒྱ་ནག་གཞུང་གིས་ཤིན་ཅང་གི་གནད་དོན་ལ་བསྙད་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། དེ་བཞིན་ཚོགས་མི་གཉིས་བཅས་གནད་ཡོད་མི་སྣ་བཞི་ལ་བཀག་སྡོམ་ཉེས་ཆད་བཅད་ཡོད་པ་བསྒྲགས་འདུག། འདིའི་ཐད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་བརྒྱུད་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ད་ཚོགས་གཙོ་ཡིན་བཞིན་པ་ནེ་ཌིན་མི་ཡན་ཛ་བྱས། ཚོགས་གཞོན་ནུ་རི་ཊར་ཀལ་བྱས། ཚོགས་མི་ཨ་ནུ་རི་མ་བྷར་ག་ཝ་དང་ཇེམ་སི་ཀར་ཁོང་ཚོ་བཞི་ལ་ཡ་དམ་དྲག་བྱས་ནས་ད་རྒྱ་ནག་བྱས་ཧོང་ཀོང་བྱས་མ་ཁའོ་འདི་ག་བྱས་ལ་ཡ་ཡོང་ཆོག་གི་མེད། ད་ག་ནང་བཞིན་དཔལ་འབྱོར་དམ་དྲག་བྱས་ད་བྱས་སོང་ཨ། ཁོང་ཚོ་ཚང་མའི་ཐོག་ལ་ཡ་དམ་དྲག་བྱས་པ་འདི་ཤིན་ཏུ་མ་འོས་པ་རེད། འདི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཁོང་ཚོ་ག་རེ་ཟེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཆོས་དད་རང་དབང་སྲུང་སྤེལ་བྱེད་ཡ་ཐོག་ལ་ཡ་བཀག་འགོག་བྱེད་འདོད་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་རྒྱ་ནག་གི་བྱེད་སྟངས་འདི་ནི་འོས་ཤིང་འཚམ་པ་ཞིག་མིན་ཞིང་། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འཛམ་གླིང་ནང་ཆོས་དད་རང་དབང་སྲུང་བྱ་གི་ཆེད་དུ་ཕྱག་ལས་གནང་གི་ཡོད་པས། རྒྱ་ནག་གཞུང་གིས་ང་ཚོའི་ཁ་བཀག་ཐུབ་ཀྱི་མ་རེད་ཅེས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འདི་སྔ་ནས་གསལ་སྟོན་གནང་ཡོད་པ་རེད་ཅེས་གསུངས་བྱུང་། ད་འདི་གས་དེ་རྒྱ་ནག་གཞུང་གིས་ད་ཁོ་ག་རེ་ཟེར་དགོས་རེད། རྣམ་འགྱུར་བསྟན་སྟངས་ཅིག་རེད་བསམ་ངས་དྲན་གྱི་ཡོད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་འདིའི་ཐོག་ལ་ཡ་ལན་སྐྱོན་ཡ་དེ་ལ་ཡ་རྒྱ་ནག་གིས་དེ་འདྲའི་དམ་དྲག་བྱས་པ་དེ་ཤིན་ཏུ་མ་འོས་པ་རེད། བྱས་འདི་འདྲའི་དམ་དྲག་བྱས་པའི་རྐྱེན་གྱིས་ང་ཚོ་གང་ག་ལོ་ཁ་བཀག་ཐུབ་པའི་གལ་ཡོད་མ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ཨ་ནི་སྲུང་སྐྱོབ་དང་གོང་འཕེལ་བྱས་དང་ལྷག་དོན་དུ་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་འབད་བརྩོན་ཞུ་ཡ་དེ་ང་ཚོ་མུ་མཐུད་ནས་ཞུ་གི་རེད། ད་ག་ནང་བཞིན་ད་ལྟ་ཚོགས་གཙོ་ཡིན་ཞེས་པ་ནེ་ཌིན་མིན་ཛ་གིས་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ད་ཝི་གར། ཤར་ཏུར་ཀི་སི་ཐན་ཁ་ཆེ་མི་རིགས་དང་ད་ག་ནང་བཞིན་བོད་པ། ད་ག་ནང་བཞིན་ཡེ་ཤུ། ཧྥ་ལུང་གོང་ཕྱོགས་ལོགས་ལ་ཡ་ཞེ་དྲག་དམ་དྲག་བྱས་པ་དེའི་གནད་དོན་དེའི་ཐོག་ལ་ཡ་ཨ་ནི་ང་ཚོས་མུ་མཐུད་ནས་ག་རེ་ཟེར་དགོས་རེད། ཕ་གི་འབོད་སྒྲ་དེ་མ་སོང་དྲག་གི་རེད། བྱས་ཨ་ནི་ལྷག་པར་དུ་ད་ལོ་རེ་བཞིན་སྙན་ཐོའི་ནང་ལ་ཡ་རྒྱ་ནག་དེ་ཆེས་བློ་འཚབ་ཅན་དང་ཨ་ནི་ག་རེ་ཟེར་དགོས་རེད། ཆོས་དད་རང་དབང་གདུག་རྩུབ་ཅན་གྱི་ཐོག་ལ་ཡ་ང་ཚོས་མུ་མཐུད་དུ་སྙན་ཐོ་དེ་འདོན་བསྡད་ཀྱི་ཡོད་ཟེར་འདི་གསུངས་སོང་བ། ཡང་ཁོང་གིས་བོད་ནང་དུ་མཚོན་ན་ཡང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་མ་གཏོགས་ཡག་ཏུ་འགྲོ་གི་མེད་མོད། ཡིན་ནའང་དེང་སྐབས་ཨ་རི་ཚོས་འཛམ་གླིང་གི་དོ་སྣང་བྱེད་ས་གཙོ་བོ་དེ་ཤིན་ཅང་གི་གནས་སྟངས་ཆགས་ཡོད་པའི་མཐོང་ཚུལ་ཡོང་གི་ཡོད་པ་གསུངས་ནས། ཁོང་གིས་བོད་མི་ཚོས་ཀྱང་བོད་དོན་དྲིལ་བསྒྲགས་ཀྱི་ཐད་ཤུགས་རྒྱག་དགོས་པའི་དགོངས་ཚུལ་གསུངས་བྱུང་། ཨ་ནི་ཤིན་ཅང་གི་གནད་དོན་འདི་དངོས་གནས་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། ཡིན་དང་ཡིན། ཨ་ནི་འདི་ཤུགས་རྐྱེན་ཆེ་ཤོས་ཅིག་ཐོག་ནས་བོད་ཀྱི་གནད་དོན་འདི་འདིའི་ཞོར་འབྲས་རབ་ཅིག་ལ་ཡ་གསུངས་བསྡད་མཁན་ཆགས་ཀྱི་འདུག་ཨ། ས་དེ་འདྲ་སོང་ཙང་ད་ང་ཚོ་སྤྱི་སྒེར་ཚང་མ་ལོག་གི་ད་ད་ལྟ་ཁ་སང་ཉེ་ཆར་ཨ་རི་གཞུང་ནས་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དོན་གཅོད་བསྐོ་གཞག་གནང་བ་རེད། ད་ག་ནང་བཞིན་ད་བོད་ཀྱི་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བ་རེད་བ། འདི་འདྲ་སོང་ཙང་ཨ་ནི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་འདི་གའི་ཐོག་ལ་ཡ་ད་ང་ཚོས་ཤུགས་ཤིག་བསྐྱོན་པ་ཡིན་ན་སྐྱོན་གྱི་དུས་ཚོད་རབ་ཞིག་སླེབས་ཤག་བསམ་དྲན་གྱི་འདུག་ལ་རེད་བ། ཅེས་མི་ཚེ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། བོད་མི་དང་ཝི་གུར་བ། ཧོང་ཀོང་ལས་འགུལ་བ། བུད་མེད་གསུམ་གྱིས་པེ་ཅིན་དགུན་དུས་ཨོ་ལིམ་པིག་ནང་ཞུགས་མཁན་གྱི་རྒྱལ་སྤྱིའི་རྩེད་འགྲན་པ་རྣམས་ལ་པེ་ཅིན་དུ་ཚུགས་རྒྱུའི་རྩེད་འགྲན་དེར་ངོ་རྒོལ་བྱེད་དགོས་པའི་ཡོངས་ཁྱབ་འབོད་སྐུལ་ཞིག་ཕྱི་ཟླ་12པའི་ཚེས་22ཉིན་གནང་ཡོད་ཅིང་། ཁ་ན་ཌའི་མི་སེར་ཡིན་པའི་བོད་རིགས་འཆི་མེད་ལྷ་མོ་ལགས་ཀྱིས་བསྒྲགས་གཏམ་སྤེལ་བའི་ནང་། ད་བར་རྩེད་འགྲན་པ་གང་ཞིག་ལ་མི་རིགས་རྩ་མེད་བཟོ་བའམ་ཡང་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་གདམ་ག་བྱེད་དགོས་པའི་གནས་བབ་ཅིག་ཆགས་མེད་ཀྱང་། གལ་ཏེ་རྩེད་འགྲན་པ་ཚོས་པེ་ཅིང་ཨོ་ལིམ་པིག་ནང་ཞུགས་པ་ཡིན་ན། རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལག་ཆར་བེད་སྤྱོད་བྱེད་རྒྱུ་ངེས་པ་ཡིན་པ་བརྗོད་ཡོད་པ་རེད། པེ་ཅིང་དགུན་དུས་ཨོ་ལིམ་པིག་ཚོགས་རྒྱུར་ད་ལྟ་དུས་ཡུན་ཟླ་བ་གཅིག་དང་ཉི་མ་10ཙམ་ལས་ལྷག་མེད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་སུད་སིར་ཡོད་པའི་བོད་ཀྱི་ཚོགས་པ་ཁག་དང་འདུམ་འགྲིག་བྱེད་པའི་བརྒྱུད་རིམ་ནང་ཞུགས་རྒྱུ་མིན་པ་བརྗོད་ཡོད་ཅིང་། བོད་དོན་གྱི་ཚོགས་པ་ཁག་དང་བོད་རིགས་ཚོགས་པ་ཚོས་འདི་ནི་སེམས་འཚབ་ཀྱི་རང་བཞིན་ཡིན་ཡང་། ཁྲིམས་ཐོག་གི་ཐབས་ལམ་གཞན་བེད་སྤྱོད་ཀྱིས་མུ་མཐུད་འདུམ་འགྲིག་ཞུ་གཏུག་གནང་འཆར་ཡོད་པ། བོད་དོན་དང་འབྲེལ་ཆགས་ཚོགས་པ་དེ་དག་གི་ཁྲིམས་ཀྱི་སློབ་སྟོན་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པས་2022ལོ་ཡི་དགུན་དུས་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་དེ་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་ཐག་གཅོད་གནང་བའི་རྗེས། འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་དང་ཨོ་ལིམ་པིག་རྩེད་འགྲན་ཚོགས་པ་གཉིས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེར་བྱས་དང་བྱེད་མུས་ཡིན་པའི་དུས་སྐབས་འདིར། སུད་སི་རུ་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་བཞི་ཡིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པས་རྒྱ་ནག་ནང་རྩེད་འགྲན་དེ་འཚོགས་རྒྱུའི་ཐག་གཅོད་བྱས་པ་འདི་ནི། རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་OECDགིས་འགྲོ་བ་མིའི་ཐོབ་ཐང་ཐད་འགན་སྲུང་བྱ་རྒྱུ་དང་འབྲེལ་བའི་རྩ་འཛིན་སྒྲིག་གཞི་སོགས་དང་འགལ་གྱི་ཡོད་པ་དེ་དག་སྲུང་སྐྱོབ་དགོས་པའི་ཞུ་གཏུག་ཡིག་ཆ་ཞིག་ཕུལ་ཡོད་པ་དེ། ཉེ་ལམ་སྤྱི་ཟླ་11ཚེས་23ཉིན་ངོས་བཞེས་གནང་སྟེ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པ་དང་སུད་སིར་ཡོད་པའི་བོད་ཀྱི་ཚོགས་པ་ཁག་གི་དབར་འདུམ་འགྲིག་གནང་ཐབས་བྱས་ཀྱང་། འདི་ཚེས་21ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་འདུམ་འགྲིག་གི་གོ་རིམ་ནང་ཞུགས་རྒྱུའི་ཁས་ལེན་བྱས་མེད་པ་གསལ་བསྒྲགས་སྤེལ་བའི་རྗེས། བོད་རིགས་ཚོགས་པ་བཞི་ཡི་ངོས་ནས་OECDལ་བསྐྱར་དུ་ཞུ་གཏུག་ལས་འགུལ་ཞིག་སྤེལ་འཆར་ཡོད་འདུག། གོང་ཞུས་ཚོགས་པ་བཞི་ཡི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་ཆེད་ལས་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། ད་རེས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་འདུམ་འགྲིག་གི་གོ་རིམ་ནང་ཞུགས་རྒྱུའི་ཁས་ལེན་མ་བྱས་པ་དེ་ནི་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དེ་སྲུང་སྐྱོབ་བྱེད་རྒྱུའི་ཐད་འགན་མ་འཁུར་པ་གསལ་པོ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གསལ་རྐྱང་རེད། ཁོ་རང་ཚོ་གི་བར་འདུམ་གྱི་གོ་སྐབས་ཅིག་རག་རེད། འདི་གོ་སྐབས་རག་དུས་སྒང་ལ་ཡ་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་ད་ལྟའི་གི་དགུན་ཁའི་ཨོ་ལིམ་པིག་ནང་ལ་ཡ་ཁོ་རང་ཚོ་གི་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དང་སྡུག་རུས་འགྲོ་བ་འདི་ད་ཡར་རྒྱས་བཏང་ཡ་གི་གོ་སྐབས་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་རེད་བསམ་གྱི་འདུག། ད་འདི་ཁོ་རང་ཚོ་གི་ངོས་ལེན་མ་བྱེད་དུས་སྒང་ལ་ཡ་ད་འདི་ཁོ་རང་ཚོའི་འགན་མ་འཁྱེར་བ་རྟགས་འདི་ད་གསལ་པོ་གསལ་རྐྱང་རེད་ལགས། ད་རེས་ཞུ་གཏུག་ལས་འགུལ་དེ་སྤེལ་མཁན་སུད་སི་ནང་ཡོད་པའི་ཚོགས་པ་ཁག་ཞིག་སྟེ། སུད་སི་བོད་མཐུན་གྲོགས་ཚོགས་པ་དང་། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས། སུད་སི་བོད་རིགས་ཚོགས་པ། དེ་བཞིན་སུད་སི་བོད་ཀྱི་བུད་མེད་ཚོགས་པ་བཅས་ཡིན་ཞིང་། ཞུ་གཏུག་དེ་འདི་ལོའི་སྤྱི་ཟླ་7པའི་ཚེས་23ཉིན་ནས་གྲ་སྒྲིག་གིས་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། ཞུ་གཏུག་ཡིག་ཆ་དེའི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པ་ནས་ཕྱི་ལོ་2022ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་པ་དེ་རྒྱ་ནག་ནང་འཚོགས་རྒྱུ་ཐག་གཅོད་བྱས་པ་འདི་ནི། དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་དང་རྒྱབ་འགལ་ཆགས་ཡོད་པར་བརྟེན་ཞུ་གཏུག་བྱས་པ་ཞིག་ཡིན་འདུག། ཞུ་གཏུག་ལས་འགུལ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་2022ལོར་པེ་ཅིང་དུ་དགུན་ཁའི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་དུས་སྐབས་དང་། དེའི་རྐྱེན་གྱིས་འགྲོ་བ་མིའི་ཐོབ་ཐང་གི་ཤུགས་རྐྱེན་ངན་པ་ཇེ་མང་དུ་གཏང་རྒྱུ་ཡིན་པ་དེ་སྔོན་འགོག་བྱ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ཚུད་པའི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ཡིན་པ་དེ་དག་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་OECDནི་ཕྱི་ལོ་1961ལོར་ཨ་རི་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི་སོགས་ཀྱིས་མཉམ་འབྲེལ་གྱིས་བཙུགས་པའི་སྒྲིག་འཛུགས་ཤིག་ཡིན་ཞིང་། ད་ལྟའི་ཆར་མཐུན་ཚོགས་དེར་རྒྱལ་ཁབ་38ཀྱི་ཚོགས་མི་ཡོད་ལ། དམིགས་ཡུལ་གཙོ་བོ་ནི་འཛམ་གླིང་རང་བཞིན་གྱི་དཔལ་འབྱོར་དང་སྤྱི་ཚོགས་སྲིད་གཞུང་བདག་སྐྱོང་སོགས་ལ་འཛམ་གླིང་ཐུན་མོང་གི་གདོང་ལེན་དང་གོ་སྐབས་དམ་འཛིན་ཐད་ཕྱག་ལས་གནང་བཞིན་ཡོད་འདུག་ཅིང་། ཁྲིམས་རྩོད་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ཐེངས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱིས་ངོས་བཞེས་གནང་བའི་འདུམ་འགྲིག་གི་གོ་རིམ་ནང་མཉམ་ཞུགས་གནང་མེད་པ་དེ་ཁྲིམས་འགལ་མེད་ནའང་། ཁོང་ཚོའི་བྱ་སྤྱོད་དེ་ལ་མིང་ཆད་ཆེན་པོ་ཞིག་ཕོག་རྒྱུ་ཡིན་འདུག། ཉེ་ཆར་རང་OECD Watchགི་སྙན་ཐོ་གཅིག་ནང་ལ་ཡང་33%མ་གཏོགས་ངོས་ལེན་མ་བྱས་པ་གི་གནས་སྟངས་གཅིག་ཁ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ང་ཚོའི་གི་ད་ཁ་མཆུ་འདྲ་བོ་དེ་ངོས་ལེན་བྱས་པ་ཙམ་གྱིས་ད་གལ་ཆེན་པོ་ཅིག་ཆགས་རེད་བསམ་གྱི་འདུག། ཡིན་ནའང་ངོས་ལེན་བྱས་ཚར་ནས་ད་next stageདེ་བར་འདུམ་གྱི་stageདེ་རེད་བ་ལ། འདི་ནང་ལ་ད་མཉམ་ཞུགས་བྱེད་ཡ་ཡིན་པ་དང་མིན་པ་འདི་ད་ཁོ་རང་ཚོ་དང་བླངས་ཀྱི་སྐད་ཆ་འདྲ་བོ་ཅིག་རེད། འདི་ཡིན་དུས་སྒང་ལ་ཨོ་ལིམ་པིག་སྔོན་ནས་རང་ཁོ་རང་ཚོ་གི་དང་བླངས་ངོས་ནས་ད་བཅར་གི་མེད་གསུངས་དུས་སྒང་ལ་ཡང་ད་འདི་ཁྲིམས་འགལ་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་སྒང་ལ་ཡང་ད་མིང་ཆད་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་75དང་18ནང་དོན་ལྟར། ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འཚོགས་རྒྱུ་དེ་ཞི་བདེ་དང་འཕེལ་རྒྱས་ལ་སྐུལ་འདེད་གཏོང་བའི་དམིགས་བསལ་གྱི་ལེགས་སྐྱེས་རྩ་ཆེན་ཕུལ་བར་གཟེངས་བསྟོད་བྱས་པ་ཞིག་ཡིན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ནི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་རྩ་འཛིན་ནང་རྒྱ་ཁྱབ་ཏུ་འཁོད་ཡོད་ཀྱང་། བོད་ནང་དུ་ད་བར་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་སོགས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཡོད་པས། འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོང་ཞུས་ཆ་རྐྱེན་དེ་དག་དང་འགལ་ཟླ་ཆགས་ཡོད་པ་ཁྲིམས་རྩོད་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།